ལྷན་རྒྱས་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། དེ་རིང་བོད་རྒྱལ་ལོ་2149་བོད་ཟླ་11་པའི་ཚེས་8་དང་སྤྱི་ལོ་2022་ལོ་ཡི་སྤྱི་ཟླ་12་པའི་ཚེས་30། རེས་གཟའ་པ་སངས་ཉིན་གྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་དེ་གུས་མོ་ཚེ་རིང་དབང་མོས་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་ནང་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་སྐོར་གྱི་བཀའ་ཆོས་ལེགས་པར་གྲུབ་ཡོད་པའི་སྐོར་དང་། ད་ལྟ་རྒྱ་ནག་ནང་དུ་ནད་ཡམས་ཁྱབ་གདལ་ཤུགས་ཆེ་ཕྱིན་ཏེ་ནད་པ་ཆེད་འབྱོར་བྱུང་མཁན་གྲངས་འབོར་ཇེ་མང་འགྲོ་བཞིན་ཡོད་པ་དང་ནད་དུག་གི་ངོ་བོ་འགྱུར་འགྲོ་རྒྱུ་ལ་མི་མང་པོ་ཡིས་བློ་འཚབ་ཡོང་གི་ཡོད་པའི་སྐོར་དང་། ཡང་རྒྱ་ནག་ནང་དུ་ནད་ཡམས་ཁྱབ་གདལ་ཤུགས་ཆེ་འགྲོ་གི་ཡོད་པ་རྒྱུ་མཚན་དུ་བྱས་ནས་ད་ཕན་ཨ་མི་རི་ཀ་ཚུད་པའི་རྒྱལ་ཁབ་འགའ་ཤས་ཤིག་གིས་རྒྱ་ནག་ནས་ཡོང་མཁན་འགྲུལ་པ་ཚོ་ལ་ནད་དུག་ཡོད་མེད་བརྟག་དཔྱད་བྱེད་དགོས་པའི་བཀོད་ཁྱབ་གསར་པ་བཏང་ཡོད་པ་སོགས་བོད་དང་འཛམ་གླིང་གི་གསར་འགྱུར་གལ་ཆེ་ཁག་སྙན་སྒྲོན་ཞུ་རྒྱུ་ཡོད་པས་རིམ་པས་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་སྐོར་གྱི་ཉིན་གྲངས་གཉིས་རིང་གི་བཀའ་ཆོས་ལེགས་པར་གྲུབ་པའི་རྗེས་སུ་༸གོང་ས་མཆོག་གིས་བི་ཧར་མངའ་སྡེའི་སྤྱི་ཁྱབ་ལ་མཇལ་ཁ་བསྩལ་བའི་སྐོར། འདི་ག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ལགས་ཀྱིས་གནས་མཆོག་རྡོ་རྗེ་གདན་ནས་བཏང་གནང་བའི་གནས་ཚུལ་དེ་ལ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གནས་མཆོག་རྡོ་རྗེ་གདན་དུས་དབང་གསུང་ཆོས་ར་བའི་ནང་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་གྱི་ཉིན་གཉིས་ཀྱི་བཀའ་ཆོས་དེ་ལེགས་པར་གྲུབ་སོང་། དེ་ཡང་ཉིན་དང་པོའི་ཆོས་འབྲེལ་དངོས་གཞི་དབུ་འཛུགས་མ་གནང་གོང་མགོན་པོ་གང་ཉིད་ཉེ་ཆར་བྱང་ཆུབ་མཆོད་རྟེན་གྱི་ཉེ་འཁྲིས་སུ་ཆགས་པའི་ཝཱཏ་པ་ཞེས་པའི་ཐའི་ལེན་གྱི་ནང་པའི་དགོན་པ་ཞིག་ཏུ་ཆིབས་བསྒྱུར་བསྐྱངས་གནང་མཛད་སྐབས། དགོན་པའི་འདུ་ཁང་གི་གྱང་ངོས་སུ་བྲིས་པའི་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པའི་ལྡེབས་རིས་ཤིག་མཇལ་རྗེས། མགོན་པོ་གང་ཉིད་ལ་དམིགས་བསལ་གྱི་གཟིགས་སྣང་ཞིག་འཁྲུངས་ཡོད་པ་བཀའ་སྩལ་གནང་སོང་། ཡི་གེ་སྟོན་པ་བཅོམ་ལྡན་འདས་ཀྱི་འདྲ་རིས་ཡོད་ལུགས་སུ་ཡོད་བསྡད་པ་དེ། དེ་འདྲའི་བསམ་བློ་བཏང་ཡིན་དུས་ཙང་ནས་ཨེ་ནི་དཔེ་སྣང་བ་དེ་དཔེ་དེ་འཁྲུལ་བྱས། ཡི་གེ་བཅོམ་ལྡན་འདས་ཀྱིས་ངའི་མགོ་ལ་མར་བྱུག་བྱུག་འདུག་སེ་གནང་ཡག་ཅིག་བྱས། མཉེས་པོ་ཞེ་པོ་ཅིག་གནང་གི། ཨ་ནི། བཅོམ་ལྡན་འདས་ཀྱི་མཐའ་འཁོར་ལ་ཡ་བྱི་རིལ་འདྲ་ཁ་ཤས་ཤིག་འདུག་འདི་ནང་ནས་བྱི་རིལ་ཅོག་ལེ་ཊི་ཅིག་ང་འདུག་གསོལ་རས་གནང་བྱུང་། ཡིན་པའི་སྣང་བ་གསལ་པོ་ཞེ་པོ་ཅིག་བྱུང་ཁ་སང་། དེ་ཡང་ཉིན་གཉིས་པའི་ཆོས་འབྲེལ་གྱི་ཐོག་མར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ར་སྟོད་སྐྱོང་ལ་ངག་དབང་བློ་བཟང་བཤད་སྒྲུབ་བསྟན་པའི་སྒྲོན་མེ་མཆོག་དགོངས་པ་མ་རྫོགས་པའི་གོང་ཙམ་སུ་ལྗགས་རྩོམ་གནང་བའི་རྒྱལ་བའི་མཛད་རྣམ་དད་གསུམ་པད་མོ་འཛུམ་པའི་ཉིན་བྱེད་ཞེས་པ་འདི་དབུ་འབྱེད་གནང་བ་དང་། དེ་བཞིན་ཧི་རོ་ཤི་མ་ནས་ཕེབས་པའི་དད་ལྡན་ཆོས་ཞུ་བ་ཁག་ཅིག་གིས་མགོན་པོ་གང་ཉིད་ལ་དུས་དྲན་མཚོན་ཆེད་གནོད་འཚེ་ཕོག་ཡུལ་ཧི་རོ་ཤི་མའི་གྲོང་ཁྱེར་ནས་འཁྱེར་ཡོང་བའི་མེ་རྒྱུན་རེ་བའི་མེ་ལྕེ་ཞེས་པ་འདི་ཕུལ་བའི་སྐབས། མགོན་པོ་གང་ཉིད་ནས་ཐུགས་བརྩེ་བ་ཆེན་པོས་བཀའ་འདི་ལྟར་སྩལ་གནང་སོང་། ཧི་རོ་ཤི་མ་ལ་སླེབས་པའི་ཁ་ཐུག་ལ། རྡུལ་ཕྲན་མཚོན་ཆའི་འོག་ལ་ཡ་མི་མང་པོ་ཞེ་པོ་ཅིག་ཤི་བ་རེད། ང་དེ་ཡི་དེ་དྲན་བྱས་ངས་ལོ་རྒྱུས་ཏོག་ཙམ་ཤེས་ཀྱི་ཡོད་རེད། ཨ་ནི་སེམས་ཞེ་པོ་ཅིག་སྐྱོ་སོང་། ད་འཛམ་བུ་གླིང་འདི་རྡུལ་ཕྲན་གྱི་མཚོན་ཆ་མེད་བསྡད་པ་ཞིག་ད་བྱུང་རོགས་བྱས་ན་ཅི་མ་རུང་བསམ་པ་ཞིག་གིས་སྨོན་ལམ་ཞེ་དྲག་བརྒྱབ་པ་ཡིན། དུས་ད་བར་དམག་འཁྲུག་ད་མུ་མཐུད་ནས་འགྲོ་གི་ཡོད་རེད། མི་གསོད་ཁྲག་སྦྱོར་ད་མུ་མཐུད་ནས་བྱེད་ཀྱི་ཡོད་རེད། ཡིན་ནའི་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱས་ནས་ད་དམག་འཁྲུག་མཚམས་བཅད་ཡ་ཅིག་ཕར་ལྷག་བྱུང་ཡོད་མ་རེད། ད་ཕལ་ཆེར་ཡོང་གི་མ་རེད། འཛམ་བུ་གླིང་ག་ས་ག་ནས་རྡུལ་ཕྲན་མཚོན་ཆ་ལ་ངོ་རྒོལ་བྱེད་ཡ་དེ་ཤུགས་ཇེ་ཆེ་ཇེ་ཆེ་འགྲོ་བསྡད་ཡ་ཅིག་གི། ཨེ་ནི་དངོས་ཡོད་གནས་ཚུལ་ཅིག་གི་བསམ་བློ་འཁོར་མཁན་ཚོས་ཡ་རྡུལ་ཕྲན་གྱི་མཚོན་ཆ་བེད་སྤྱོད་བྱས་པ་ཡིན་ན་སྲོག་ཆགས་མང་པོ་ལ་ཡ་ཨེ་ནི་སྡུག་བསྔལ་མྱོང་གི་ཡོད་པ་གསལ་པོ་ཞེ་པོ་ཅིག་རེད། ཆོས་འབྲེལ་གྲུབ་པའི་ཉིན་རྒྱབ་སུ་བི་ཧར་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ནི་ཏེཤ་ཀུ་མར་མཆོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་ཞུས་ཡོད་པ་དང་། མཇལ་འཕྲད་གྲུབ་པའི་རྗེས་སུ་གསར་འགོད་པའི་བཅར་འདྲི་དང་ལེན་གནང་སྐབས། दलाई लामा जी से हमारा क्या संपर्क है, संबंध है? ཁོང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལོ་གཉིས་ཙམ་གྱི་རྗེས་གནས་མཆོག་འདིར་ཞབས་སོར་འཁོད་ཡོད་དུས། ད་རིང་ཆེད་དུ་༸གོང་ས་མཆོག་མཇལ་ཁ་ཞུ་བར་བཅར་བ་ཡིན། དེ་དང་ཕྱོགས་མཚུངས་ད་ལྟའི་ཆར་བི་ཧར་མངའ་སྡེའི་ནང་ཏོག་དབྱིབས་ནད་དུག་གི་གནས་སྟངས་ལ་ཚོད་འཛིན་ལེགས་པོ་བྱུང་ཡོད་པས། མང་ཚོགས་ནས་གནད་དོན་དེའི་ཐད་སེམས་ཁྲལ་མ་གནང་རོགས་ཞེས་གསུངས་གནང་སོང་། གཞན་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་རྣམ་གཉིས་ཀྱིས་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ལ་གཞུང་འབྲེལ་གྱི་འཚམས་འདྲིའི་སྣེ་ལེན་ཡང་ཞུས་གནང་འདུག་གནས་མཆོག་རྡོ་རྗེ་གདན་ནས་ཨ་རི་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་སྐལ་བཟང་འཇིགས་མེད་ནས། དེང་སྐབས་རྒྱ་ནག་རྒྱལ་ཡོངས་སུ་ཏོག་དབྱིབས་ནད་དུག་འགོས་མཁན་དང་ནད་དུག་གི་རྐྱེན་པས་འདས་གྲོངས་སུ་ཕྱིན་མཁན་གྱི་མི་འབོར་ཇེ་མང་ཕྱིན་ཏེ། པེ་ཅིང་དང་ཧྲང་ཧའེ། ཁྲུང་ཆིང་། ཀོང་ཀྲོའུ་སོགས་རྒྱ་ནག་གི་གྲོང་ཁྱེར་ཆེ་ཁག་གི་འཕྲོད་བསྟེན་མ་ལག་ལ་གནོན་ཤུགས་ཆེན་པོ་འཕྲད་བཞིན་ཡོད་པ་མ་ཟད། མི་ཚོའི་ནད་དུག་ངོ་བོ་གཞན་འགྱུར་བྱུང་བའི་བློ་འཚབ་ཀྱང་ཇེ་ཆེར་འགྲོ་བཞིན་པ་རེད། རྒྱ་ནག་གཞུང་གིས་འདས་པའི་ལོ་གསུམ་ཙམ་གྱི་རིང་ལ་ལག་ལེན་བསྟར་ཡོད་པའི་ནད་དུག་གཙང་སེལ་ཞེས་པའི་སྲིད་བྱུས་ཐལ་ཆ་ཆེ་བ་དེ་སྤྱི་ཟླ་12པའི་ཚེས་7ཉིན་ལ་སྔོན་བརྡ་དང་གྲ་སྒྲིག་སོགས་གང་ཡང་མེད་པའི་ཐོག་ནས་གློ་བུར་དུ་ཕྱིར་འཐེན་བྱས་ཏེ། རྒྱ་ནག་རྒྱལ་ཡོངས་སུ་ནད་དུག་འགོས་མཁན་དང་ནད་དུག་གི་རྐྱེན་པས་འདས་གྲོངས་སུ་ཕྱིན་པའི་མི་འབོར་ཧ་ལས་པ་མང་པོ་ཆགས་ཡོད་ལ། ལྷག་པར་དུ་པེ་ཅིང་དང་ཧྲང་ཧའེ། ཁྲུང་ཆིང་སོགས་གྲོང་ཁྱེར་ཆེ་ཁག་གི་ནང་དུ་འགོག་སྨན་བརྒྱབ་མེད་མཁན་གྱི་ནད་པ་རྒན་རྒོན་མང་པོ་ཞིག་སྨན་ཁང་ནང་དུ་འཚང་ཁ་བརྒྱབ་སྟེ། རྒྱ་ནག་རྒྱལ་ཡོངས་ཀྱི་འཕྲོད་བསྟེན་མ་ལག་ཐད་ལ་གནོན་ཤུགས་ཆེན་པོ་འཕྲད་བཞིན་པ་རེད། རྒྱ་ནག་གཞུང་གིས་འདས་པའི་བདུན་ཕྲག་གཉིས་ཀྱི་རིང་ལ་ཏོག་དབྱིབས་ནད་པ་བདུན་མ་གཏོགས་འདས་གྲོངས་སུ་ཕྱིན་མེད་ཚུལ་ཕྱིར་བསྒྲགས་བྱས་ཡོད་པ་དེ་དང་། རྒྱ་ནག་གྲོང་ཁྱེར་ཆེ་ཁག་གི་དཔེ་བཞུགས་ཁང་གིས་ཕྱིར་བསྒྲགས་བྱས་པའི་གྲངས་འབོར་དེ་གཉིས་བར་ཧེ་བག་ཆེན་པོ་ཞིག་ཡོད་པ་རེད། ཡང་རྒྱ་ནག་གི་སྤྱི་ཚོགས་དྲ་ལམ་ཐོག་ལ་མི་ཚོས་སོ་སོ་ཡི་ནང་མི་སྤུན་ཀྱག་ཚོས་ནད་དུག་གི་རྐྱེན་པས་འདས་གྲོངས་སུ་ཕྱིན་ཡོད་པའི་གནས་ཚུལ་བརྒྱུད་སྤེལ་བྱེད་བཞིན་ཡོད་པ་དང་། དེ་བཞིན་ཧྲང་ཧའེ་ལུང་ཧྭ་དཔེ་བཞུགས་ཁང་གི་ནང་དུ་ཕུང་པོ་ཟ་རྒྱུར་མིང་ཐོ་འགོད་མཁན་ཡང་ཇེ་མང་ཕྱིན་ཡོད་ལ། ཁྲུང་ཆིང་ཉེ་ཁུལ་གྱི་དཔེ་བཞུགས་ཁང་གི་ནང་དུ་ཕུང་པོ་འཁུར་ས་ཡི་མོ་ཊ་འཇོག་ས་མི་རག་པའི་དཀའ་ངལ་འཕྲད་བཞིན་པ་རེད། རོའི་ཊར་གསར་ཁང་གིས་རྒྱ་ནག་ཁྲེང་ཏུའུ་གྲོང་ཁྱེར་ནང་དུ་རྟེན་གཞི་བྱས་ཡོད་པའི་ཧྭ་ཤིས་སྨན་ཁང་ནང་དུ་འགྲོ་དུས། སྨན་ཁང་གི་ལས་མི་ཚོས་ནད་དུག་འགོས་མཁན་གྱི་ནད་པ་མང་དྲགས་ནས་ཁོ་ཚོ་བྲེལ་བ་ཆེན་པོའི་ནང་དུ་ཚུད་ཡོད་པ་བརྗོད་ཡོད། ད་ལྟ་རྒྱ་ནག་གི་སྨན་ཁང་མང་པོ་ཞིག་གི་སྨན་པ་དང་ལས་མི་ཚོས་སོ་སོའི་ནད་དུག་འགོས་བཞིན་དུ་ལས་ཀ་ལས་བཅུག་པ་དང་། གཞན་དེ་སྔ་རྒས་ཡོལ་བྱས་ཟིན་པའི་གྲོང་གསེབ་ཀྱི་སྨན་པ་དང་སྨན་ཞབས་པ་ཚོས་བསྐྱར་དུ་ལས་གནས་སུ་ལོག་བཅུག་ཡོད་པ་སོགས་ཀྱི་གནས་ཚུལ་ཐོན་འདུག། རྒྱ་ནག་གཞུང་གིས་སྤྱི་ཟླ་དང་པོའི་ཚེས་8ཉིན་ནས་བཟུང་རྒྱལ་སྤྱིའི་འགྲུལ་པ་ཚོ་ལ་ཟུར་བཀག་བྱེད་མི་དགོས་པའི་གསལ་བསྒྲགས་བྱས་པ་དང་། དེ་བཞིན་ཧང་ཀང་ནང་དུ་ཡང་གཟའ་ལྷག་པའི་ཉིན་ནས་བཟུང་ནད་དུག་འགོག་སྲུང་གི་སྲིད་ཇུས་ལྷག་མ་དེ་ཚོ་ཕྱིར་བསྡུ་བྱ་རྒྱུ་ཡིན་པ་བརྗོད་འདུག། ད་ལྟ་རྒྱ་ནག་མི་ཚོས་ཉི་ཧོང་དང་ཐའི་ལེན། ལྷོ་ཁོ་རེ་ཡ་ནང་དུ་ཡུལ་སྐོར་སྤྲོ་འཆམ་འགྲོ་བསམ་མཁན་ཇེ་མང་ཕྱིན་ཡོད་ཀྱང་། དེ་སྔ་ནང་བཞིན་རྒྱལ་སྤྱིའི་འགྲུལ་སྐྱོད་རྒྱུན་ལྡན་ཆགས་ཡ་ལ་ད་དུང་ཟླ་བ་འགའ་ཤས་འགོར་གྱི་ཡོད་པ་མི་ཚོས་ཚོད་དཔག་བྱེད་བཞིན་འདུག། གཞན་ཡང་ཉི་ཧོང་དང་རྒྱ་གར། ཐའེ་ཝན་སོགས་ཀྱི་རྒྱ་ནག་ནས་ཡོང་མཁན་འགྲུལ་པ་ཚོས་ངེས་པར་དུ་ནད་དུག་འགོས་མེད་པའི་བདེན་དཔང་བསྟན་དགོས་པ་དང་། ཉི་ཧོང་གིས་གལ་སྲིད་ནད་དུག་འགོས་ཡོད་ན་བདུན་ཕྲག་གཅིག་གི་རིང་ལ་ཟུར་བཀག་བྱེད་དགོས་པ་མ་ཟད། རྒྱ་ནག་ཏུ་འགྲུལ་སྐྱོད་བྱེད་མཁན་གྱི་གནམ་གྲུ་ལ་ཚོད་འཛིན་བྱ་རྒྱུ་སོགས་ཀྱི་གཏན་འབེབས་བྱས་འདུག། གནས་ཚུལ་ཐོན་པ་ལྟར་ན། ཧྥི་ལི་ཕིན་སི་རྒྱལ་ཁབ་ཀྱིས་ཀྱང་རྒྱ་ནག་ནས་ཡོང་མཁན་འགྲུལ་པ་ཚོ་ལ་ནད་དུག་འགོས་ཡོད་མེད་བརྟག་དཔྱད་བྱ་རྒྱུ་རེད་འདུག། རེས་གཟའ་ལྷག་པའི་ཉིན་ལ་ཨ་མི་རི་ཀའི་རིམས་ནད་འགོག་སྲུང་ལྟེ་གནས་ཁང་གིས་ཀྱང་སྤྱི་ཟླ་དང་པོའི་ཚེས་5ཉིན་ནས་བཟུང་ཧང་ཀང་དང་མ་ཁའོ་ཚུད་པའི་རྒྱ་ནག་ནས་ཡོང་མཁན་སྤུ་གུ་ལོ་2དང་ལོ་2ཡན་ཆད་ཀྱི་འགྲུལ་པ་ཚང་མས་གནམ་གྲུ་མ་བསྡད་གོང་གི་ཆུ་ཚོད་48རིང་ལ་ནད་དུག་འགོས་མེད་པའི་བདེན་དཔང་བསྟན་དགོས་པ་གཏན་འབེབས་བྱས་འདུག། དེང་སང་མི་ཚོ་ལ་བློ་འཚབ་ཆེ་ཤོས་ཤིག་ནི་རྒྱ་ནག་ནང་དུ་ནད་དུག་ཁྱབ་གདལ་ཤུགས་ཆེན་འགྲོ་བཞིན་པའི་བརྒྱུད་རིམ་ནང་དུ་ནད་དུག་གི་ངོ་བོ་འགྱུར་འགྲོ་རྒྱུ་དེ་དང་། གཞན་ནད་དུག་ངོ་བོ་གཞན་འགྱུར་བྱུང་བའི་དེ་ཡི་ཉེན་ཁ་ག་ཚད་ཡོད་མེད། འཛམ་གླིང་ཡོངས་ལ་ནད་ཡམས་ཁྱབ་གདལ་རིམ་པ་གསར་པ་ཞིག་འགྲོ་རྒྱུའི་སྐོར་ལ་ཆགས་ཡོད་པ་རེད། རྒྱ་ནག་གཞུང་འབྲེལ་གསར་ཁང་གིས་ཉེ་ཆར་ནད་པའི་གློ་བ་ལ་དཀར་ཐིག་ཕོག་ཡོད་པའི་བརྙན་པར་ཞིག་ཕྱིར་སྤེལ་བྱས་ཏེ། ནད་པའི་གློ་བ་ལ་དཀར་ཐིག་ཕོག་པ་དེ་ནི་དེ་སྔ་ཝུ་ཧན་ནང་དུ་དང་ཐོག་བྱུང་བའི་ནད་དུག་དེ་རིགས་དེ་འགོས་ནས་ནད་རྟགས་ལྗིད་མོ་ཚོ་ལ་བྱུང་བ་ཞིག་ལས། ཨོ་མི་ཁྲོན་ནད་དུག་འགོས་ནས་བྱུང་བ་ཞིག་མ་རེད་ཅེས་སྤེལ་ཡོད་པས། དེང་སང་གློ་བ་དཀར་པོ་ཆགས་པའི་ནད་རྟགས་དེ་ལ་མི་མང་པོ་ཡིས་འཇིགས་སྣང་བྱེད་དགོས་པ་རེད། ཡང་རྒྱ་ནག་གཞུང་གིས་ད་ལྟ་དཔལ་འབྱོར་བསྐྱར་གསོ་ཡོང་ཐབས་ཐད་ནས་རིག་པ་རྩེ་གཅིག་ཏུ་བསྒྲིམས་ཏེ། ནད་དུག་ཁྱབ་གདལ་འགྲོ་མིན་ལ་མ་ལྟོས་པར་གྲོང་ཁྱེར་འགའ་ཤས་ནང་དུ་ནད་རྟགས་ཡོད་མཁན་གྱི་བཟོ་པ་ཚོ་ལ་ཡང་ལས་གནས་སུ་ལོག་བཅུག་ཡོད་པའི་གནས་ཚུལ་ཐོན་འདུག། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། རྒྱ་ནག་གཞུང་གིས་རིང་མིན་སྤྱི་ཟླ་དང་པོ་ཡི་ཚེས་8ཉིན་ནས་བཟུང་རྒྱལ་སྤྱིའི་འགྲུལ་པ་ཚོ་ལ་ནད་དུག་བརྟག་དཔྱད་བྱ་རྒྱུ་དེ་ཕྱིར་བསྡུ་བྱ་རྒྱུ་གསལ་བསྒྲགས་བྱས་ཡོད་ཀྱང་། དེང་སྐབས་རྒྱ་ནག་ནང་དུ་ནད་དུག་ཁྱབ་གདལ་ཤུགས་ཆེ་ཕྱིན་ཡོད་པའི་རྐྱེན་ལས། ཉི་ཧོང་དང་རྒྱ་གར། ཐའེ་ཝན་སོགས་ཀྱིས་རྒྱ་ནག་ནས་ཡོང་མཁན་འགྲུལ་པ་ཚོ་ལ་ནད་དུག་བརྟག་དཔྱད་བྱེད་དགོས་པའི་གཏན་འབེབས་བྱས་ཡོད་ཅིང་། དེ་བཞིན་དུ་ཉེ་ཆར་ཨི་ཊ་ལི་དང་ཨ་མི་རི་ཁས་ཀྱང་རྒྱ་ནག་ནས་ཡོང་མཁན་འགྲུལ་པ་ཚོ་ལ་སྒྲིག་གཞི་གསར་པ་ཞིག་གསལ་བསྒྲགས་གནང་ཡོད་པའི་སྐོར། འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཏོག་དབྱིབས་ནད་དུག་རྒྱུ་མཚན་ལ་བཤད་ནས་བོད་ཐེ་བའི་རྒྱ་ནག་སྐམ་སར་མིའི་འགྲོ་འོང་ལ་རྒྱ་ནག་གཞུང་གིས་རྒྱ་ཁྱབ་ཆེན་པོས་བཀག་སྡོམ་དང་དམ་དྲག་ཞིག་བྱས་ནས་ད་ཆ་ལོ་གསུམ་འགྲོ་གྲབས་ཀྱི་མཚམས་འདིར། རིང་མིན་བདུན་ཕྲག་གཅིག་ལྷག་ཙམ་གྱི་རྗེས་སུ་ཕྱི་ལོ་གསར་པ་2023གྱི་ཕྱི་ཟླ་དང་པོའི་ཕྱི་ཚེས་8ནས་འགོ་བཙུགས་ཏེ། རྒྱ་མིས་ཟིན་པའི་འགག་སྒོ་ཁག་ཏུ་འགྲུལ་པར་ཟུར་བཀག་ཕྱིར་འཐེན་སོགས་ཀྱི་འགྲིམ་འགྲུལ་སྟབས་བདེ་རུ་གཏང་རྒྱུ་མ་ཚད། རྒྱ་མིའི་ཕྱི་སྐྱོད་ལག་འཁྱེར་དང་ཐོངས་མཆན་རིགས་སྤྲད་རྒྱུ་འགོ་བཙུགས་ནས་ས་མཚམས་སྒོ་ཕྱེ་བ་ལྟ་བུའི་གུ་ཡངས་ཤིག་འགོ་བཙུགས་རྒྱུ་རྒྱ་ནག་གཞུང་གིས་གསལ་བསྒྲགས་བྱེད་ཀྱི་འདུག། གསལ་བསྒྲགས་དེ་བྱུང་མ་ཐག་རྒྱ་ནག་ནས་ཕྱི་རྒྱལ་ལ་འགྲོ་མཁན་གྱི་འགྲིམ་འགྲུལ་ལག་འཁྱེར་མངགས་མཁན་ལྡབ་མང་པོས་མང་དུ་ཕྱིན་པ་ཞིག་དང་། ཕྱི་རྒྱལ་ཁག་གིས་རྒྱ་ནག་ནས་ཡུལ་སྐོར་སྤྲོ་འཆམ་སོགས་དང་འབྲེལ་བའི་ཚོང་ཆེ་རུ་འགྲོ་ཡ་སོགས་ཀྱི་ཐད་ལ་དགའ་བ་དང་སྦྲགས། དེང་སང་རྒྱ་ནག་ཏུ་ཏོག་དབྱིབས་ནད་དུག་གི་ཁྱབ་གདལ་ཆེན་པོ་ཡིན་པའི་བློ་འཚབ་ཡང་སྐྱེས་ནས། མ་ལེ་ཤི་ཡ་དང་ཉི་ཧོང་། རྒྱ་གར། ཐའེ་ཝན་སོགས་ཀྱི་སྟེང་ལ་ད་ཆ་ཨི་ཊ་ལི་དང་ཨ་རིས་རྒྱ་ནག་ནས་ཡོང་མཁན་ལ་ཏོག་དབྱིབས་ནད་དུག་གི་ཐད་དམ་དྲག་གསལ་བསྒྲགས་གནང་སོང་། དཔེར་ན། ཨ་རིས་ནད་ན་ཚའི་སྔོན་འགོག་དང་སྟངས་འཛིན་ལས་ཁུངས་CDC་བརྒྱུད་ནས་ཁ་ཉིན་གསལ་བསྒྲགས་གནང་གསལ་ལ། 2023གྱི་ཕྱི་ཟླ་དང་པོའི་ཕྱི་ཚེས་5ཤར་བའི་མཚམས་ནས་འགོ་བཙུགས་ཏེ། རྒྱལ་ཁབ་གཞན་ནས་རྒྱ་ནག་བརྒྱུད་ནས་ཡོང་མཁན་དང་མ་ཁའོ་དང་ཧོང་ཀོང་ཐེ་བའི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ཟིན་པའི་ས་ཆ་ཚོ་ནས་ཨ་རི་ལ་ཡོང་མཁན་ལོ་2དང་དེ་ལས་རྒན་པའི་མི་རིགས་ཀུན་གྱིས། རྒྱ་མིས་ཟིན་པའི་ས་ཆ་ནས་ཨ་རི་ལ་ཐོན་ཡག་གི་གནམ་གྲུ་དེའི་ནང་འཛུལ་རྒྱུའི་གོང་གི་ཉི་མ་གཉིས་ཀྱི་ནང་ཚུད་བརྟག་དཔྱད་བྱས་ནས། ཏོག་དབྱིབས་ནད་དུག་འགོས་མེད་པར་གནམ་གྲུ་དེའི་ལས་བྱེད་ལ་བསྟན་ཡག་དགོས་པའི་སྒྲིག་གཞི་གསལ་བསྒྲགས་གནང་སོང་། དེང་སང་ཨ་རི་ལ་ཕྱི་རྒྱལ་གཞན་ཀུན་ནས་ཡོང་མཁན་ཚོ་ལ་ཏོག་དབྱིབས་ནད་དུག་གི་ཐད་སྔོན་འགོག་སྨན་ཁབ་ཆ་ཚང་བ་བརྒྱབ་ཚར་བ་ཙམ་མ་གཏོགས་གཞན་ཆ་རྐྱེན་མེད་པ་རེད། ཨ་རིས་ཆ་རྐྱེན་དེ་དག་ད་ལན་བཟོས་གནང་དགོས་དོན་ནི། རྒྱ་ནག་ཏུ་ཏོག་དབྱིབས་ནད་དུག་གི་རིགས་ཅི་འདྲའི་ཁྱབ་གདལ་ཡོད་མིན་སོགས་ཀྱི་གནས་ལུགས་གནས་ཚུལ་ཆ་ཚང་བ་རྒྱ་ནག་གཞུང་གིས་ཕྱི་གསལ་ནང་གསལ་ཤེས་ཀྱི་མེད་ཙང་། ཨ་རིའི་ས་ཐོག་ཏུ་ནད་དུག་དེའི་ཁྱབ་གདལ་ཤུགས་ཆུང་ལ་གཏང་རྒྱུའི་ཐབས་ལ་གནང་གི་ཡོད་པ་འགྲེལ་བཤད་གནང་སོང་། ཁྱབ་གདལ་ཆུང་བའི་ཏོག་དབྱིབས་ནད་དུག་གི་རིགས་སོགས་ཀྱི་གནས་ལུགས་གནས་ཚུལ་མཁྱེན་དགོས་ཡ་ནི་ཁྱབ་གདལ་སྟངས་འཛིན་བྱེད་དོན་དང་ནད་དུག་གི་རིགས་གསར་པའི་ཁྱབ་གདལ་བཀག་རྒྱུར་འགག་རྩ་ཡིན་པ་རེད་འདུག། བཀའ་མོལ་དེ་ལྟར་ཉི་ཧོང་གིས་དེ་རིང་ཕྱི་ཟླ་12ཀྱི་ཕྱི་ཚེས་30ནས་འགོ་བཙུགས་ཏེ་ཉི་ཧོང་གི་ས་ཐོག་ལ་རྒྱ་ནག་གིས་ཟིན་པའི་ས་ཆ་ནས་སླེབས་མཁན་ཚོ་ལ་ཏོག་དབྱིབས་ནད་དུག་འགོས་ཡོད་དམ་མེད་ཀྱི་བརྟག་དཔྱད་གནང་རྒྱུ་དང་། འགོས་ཡོད་མཁན་ཚོ་ཟུར་བཀག་གནང་ནས་ནད་དུག་དེ་ལ་ཉམས་ཞིབ་གནང་རྒྱུ་མ་ཚད། ཉི་ཧོང་དང་རྒྱ་ནག་གི་བར་ལ་འགྲིམ་འགྲུལ་གནམ་གྲུ་ཉུང་དུ་གཏང་རྒྱུའི་གསལ་བསྒྲགས་གཟའ་མིག་དམར་གྱི་ཉིན་ཉི་ཧོང་གི་སྲིད་བློན་ཀི་ཤི་ད་ཧྥུ་མིའོས་གནང་པའི་སྐབས་གསུངས་གསལ་ལ། རྒྱ་ནག་ཏུ་ཏོག་དབྱིབས་ནད་དུག་གི་ཁྱབ་གདལ་མྱུར་པོའི་གནས་ཚུལ་གྱི་ཁྲོད་རྒྱ་ནག་དབུས་གཞུང་དང་ས་གནས་གཞུང་དང་ཡང་སྒེར་བདག་ཚོགས་པ་སོགས་ཀྱི་སྐད་ཆ་ཕན་ཚུན་འདྲ་གི་མི་འདུག་པས་གནས་ལུགས་གནས་ཚུལ་བཤད་ཡག་ཁག་པོ་དང་། ཉི་ཧོང་དུ་བློ་འཚབ་སྐྱེ་གི་འདུག་པས་རྒྱ་ནག་ནས་ཡོང་མཁན་ལ་འཕྲལ་སེལ་གྱི་དམ་དྲག་དེ་འགོ་བཙུགས་པ་གསུངས་ཡོད་པ་རེད། ཨི་ཊ་ལི་རུ་རྒྱ་ནག་ནས་འབྱོར་བའི་གནམ་གྲུ་གཅིག་གི་འགྲུལ་པ་ཕྱེད་ཀ་ལྷག་དང་གནམ་གྲུ་གཞན་གཅིག་གི་འགྲུལ་པ་38%ཙམ་ལ་ཏོག་དབྱིབས་ནད་དུག་ཐོན་པ་གཟའ་ལྷག་པར་གསལ་བསྒྲགས་དང་བཅས། ཨི་ཊ་ལི་ཡིས་ཡང་རྒྱ་ནག་ནས་ཡོང་མཁན་ལ་དམ་དྲག་སྒྲིག་གཞི་ཁག་ཅིག་གསལ་བསྒྲགས་གནང་སོང་བས། ད་ལན་ཡུ་རོབ་ཀྱི་རྒྱལ་ཁབ་ནང་ནས་དེ་ལྟར་གནང་མཁན་ཨི་ཊ་ལི་དང་པོ་ཆགས་འདུག། འོན་ཀྱང་ཨི་ཊ་ལི་ཙམ་གྱིས་དེ་ལྟར་གནང་བས་འདང་གི་མེད་པས་ཡུ་རོབ་མཉམ་འབྲེལ་གྱི་དགོངས་པ་བཞེས་དགོས་པ་ཡུ་རོབ་མཉམ་འབྲེལ་ལ་ཨི་ཊ་ལི་ཡིས་ཞུས་ཡོད་པ་ཁ་ས་ཨི་ཊ་ལིའི་སྲིད་བློན་ཇོར་ཇེ་མེ་ལོན་གྱིས་གསུངས་སོང་། ཨུ་རུ་སུའི་ཁྱིམ་མཚེས་རྒྱལ་ཁབ་བེ་ལ་རུ་སུ་གཞུང་ནི་མ་གཞི་ཟེར་ན་སྲིད་འཛིན་ཕུ་ཐིན་གྱི་མནའ་མཐུན་གཙོ་བོ་ཞིག་ཡིན་ཡང་། བེ་ལ་རུ་སུ་གཞུང་ལ་ངོ་རྒོལ་བྱེད་མཁན་མི་ཚོས་ད་ལྟ་ཡུ་ཁུ་རེན་ནང་དུ་ཡོང་ནས་ཨུ་རུ་སུ་ལ་ཁ་གཏད་ཀྱིས་དམག་འཐབ་བྱེད་བཞིན་པའི་སྐོར་པ་སངས་དབྱངས་སྐྱིད་ལགས་ནས་ཕྱོགས་སྒྲིག་གིས་སྙན་སྒྲོན་གནང་གི་རེད། ཡུ་ཁུ་རེན་གྱི་ནང་དུ་ཨུ་རུ་སུ་ཁ་གཏད་ཀྱི་དམག་འཐབ་ནང་དུ་རོགས་རམ་གྱི་ཆེད་དུ་འབྱོར་བའི་ཕྱིའི་དམག་མི་མང་ཤོས་ནི། ཁྱིམ་མཚེས་བེ་ལ་རུས་ཀྱི་སྲིད་འཛིན་ཨ་ལེག་ཤན་ཌར་ལུ་ཀོ་ཤན་ཀོ་གི་སྲིད་གཞུང་ལ་ངོ་རྒོལ་བ་ཚོ་ཡིན་པ་དང་། 2022ལོའི་སྤྱི་ཟླ་2པའི་ཚེས་24ཉིན་མོ་ཨུ་རུ་སུས་ཡུ་ཁུ་རེན་གྱི་ཐོག་ལ་བཙན་འཛུལ་གྱི་དམག་དྲངས་པའི་རྗེས་ལ། བེ་ལ་རུས་ཀྱི་ཡུལ་མི་བརྒྱ་ཕྲག་མང་པོ་ཞིག་ཡུ་ཁུ་རེན་གྱི་ནང་དུ་རོགས་སྐྱོར་གྱི་ཆེད་དུ་རང་འགུལ་ནས་སྒྲིག་འཛུགས་བྱས་པའི་དཔུང་སྡེ་ཞིག་གི་ནང་དུ་མཉམ་ཞུགས་བྱས་ཡོད་པ་དང་། དཔུང་སྡེ་དེར་དེ་སྔ་1893གྱི་ལོར་ཨུ་རུ་སུའི་བཙན་འཛུལ་ལ་ངོ་རྒོལ་བྱེད་མཁན་བེ་ལ་རུས་ཀྱི་གསར་བརྗེ་བ་དང་རྩོམ་པ་པོ་གྲགས་ཅན་ཞིག་གི་མཚན་ཐོག་ནས། ཁུ་ཤི་ཚོ་ཁུ་ནོ་སི་ཀི་ཞེས་བཏགས་ཏེ། ཡུ་ཁུ་རེན་གྱི་དམག་དཔུང་དང་མཉམ་དུ་ཨུ་རུ་སུར་ཁ་གཏད་ཀྱི་དམག་འཐབ་ཀྱི་ནང་དུ་ཞུགས་བཞིན་ཡོད་པ་རེད། དཔུང་སྡེ་དེའི་ནང་དུ་མཉམ་ཞུགས་པ་ཚོས་ནང་མིའི་བདེ་འཇགས་ཀྱི་ཆེད་དུ་མཚན་དངོས་སུ་བེད་སྤྱོད་བྱེད་ཀྱི་མེད་པ་དང་། ཌེ་ནིས་ཁིད་ཞེས་མཚན་བེད་སྤྱོད་གནང་མཁན་དཔུང་སྡེ་དེའི་དམག་དཔོན་ཞིག་གིས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པར་གསུངས་དོན། Белорусы, які лічать, що зараз ཡུ་ཁུ་རེན་གྱི་དཀའ་སྡུག་དངོས་སུ་ཚོར་མཁན་ང་ཚོ་བེ་ལ་རུ་སི་བ་ཚོས་ལག་ལེན་དངོས་ཀྱི་ཐོག་ནས་ཡུ་ཁུ་རེན་ལ་དམག་རོགས་ཀྱི་ཆེད་དུ་ཡོང་བ་དང་། ང་ཚོས་ཡུ་ཁུ་རེན་དེ་བཞིན་ཨུ་རུ་སུ་དང་ཕུ་ཊིན་གྱི་བཙན་འཛུལ་འོག་ནས་རང་བཙན་ཐོབ་རྒྱུ་དང་། ང་ཚོ་བེ་ལ་རུ་སི་ལ་ཡང་ཕུ་ཊིན་དང་མནའ་མཐུན་པ་ལུ་ཀོ་ཤན་ཀོ་གི་སྲིད་དབང་འོག་ནས་རང་དབང་ཐོབ་རྒྱུའི་ཆེད་དུ་དེ་གར་དཔུང་སྡེ་གསར་འཛུགས་བྱས་ཏེ་དམག་འཐབ་ཀྱི་ནང་དུ་མཉམ་ཞུགས་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། ཌེ་ནིས་ཁི་ཏི་ནི་2015ནས་16གི་བར་དུ་ཡུ་ཁུ་རེན་ལ་རྒྱབ་སྐྱོར་གྱི་དམག་ནང་དུ་ཡང་མཉམ་ཞུགས་གནང་མཁན་ཞིག་ཡིན་པ་དང་། ཁོང་གིས་མུ་མཐུད་དེ། Просто окупованная територия. དབང་ཆ་སྒེར་གཅོད་པས་བེ་ལ་རུས་ཀྱི་རང་བཙན་ཐོབ་ཐང་དང་རིག་གཞུང་རྩ་མེད་བཏང་གི་ཡོད་པས། ང་ཚོས་ཡུ་ཁུ་རེན་ལ་རོགས་རམ་བྱེད་རྒྱུ་དེ་ནི་ཡུ་ཁུ་རེན་གཅིག་པུའི་ཆེད་དུ་མ་ཡིན་པར། ང་ཚོའི་རྒྱལ་ཁབ་བེ་ལ་རུས་ཀྱང་དབང་ཆ་སྒེར་གཅོད་པའི་འོག་ནས་རང་དབང་ཐོབ་རྒྱུའི་ཆེད་དུ་ཡིན་ཞེས་གསུངས་ཡོད་པ་རེད། ཡང་བེ་ལ་རུས་ནས་ཡིན་པའི་མེ་རིག་ཞེས་མཚན་བེད་སྤྱོད་གནང་མཁན་དང་བླངས་དམག་མི་ཞིག་གིས། Мы забрали нашу государственность. ཨུ་རུ་སུ་དང་ཕུ་ཊིན་དང་ཕུ་ཊིན་གྱི་རྗེས་འབྲང་པ་བེ་ལ་རུས་ཀྱི་དབང་ཆ་སྒེར་གཅོད་པ་ལུ་ཀོ་ཤན་ཀོ་གིས་ང་ཚོའི་རྒྱལ་ཁབ་ཀྱི་རང་དབང་འཕྲོག་པ་དང་བཙན་ཤེད་ཀྱིས་དབང་སྒྱུར་བྱེད་བཞིན་པ་མེད་པ་བཟོ་རྒྱུ་ནི་ང་ཚོའི་དམིགས་ཡུལ་ཡིན་ཞེས་གསུངས་པ་དང་། ཁོང་ནི་དེ་སྔ་བེ་ལ་རུས་གཞུང་གི་དམག་མི་ཞིག་ཡིན་ན་ཡང་། 2020ལོར་གཞུང་ལ་ངོ་རྒོལ་གྱི་ཞི་བའི་ལས་འགུལ་ཐོག་ལ་དྲག་གནོན་ཤུགས་ཆེ་བྱས་པའི་གནས་ཚུལ་དངོས་སུ་མིག་མཐོང་བྱུང་བའི་རྗེས་ལ། ཡུ་ཁུ་རེན་གྱི་ནང་དུ་དབང་ཆ་སྒེར་གཅོད་པར་ངོ་རྒོལ་གྱི་དམག་ནང་དུ་མཉམ་ཞུགས་བྱས་པ་ཡིན་ཞེས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པར་འགྲེལ་བརྗོད་གནང་འདུག། ཡུ་ཁུ་རེན་ལ་དམག་རོགས་ཀྱི་ཆེད་དུ་འབྱོར་བ་ཚོའི་དམིགས་ཡུལ་ནི་གཅིག་པ་ཡིན་པ་དང་། དེ་ཡང་ལི་ཐུ་ཨེ་ནི་ཡ་ནས་ཡིན་པའི་ཕྱིའི་དང་བླངས་དམག་མི་ཚོ་ལ་སྦྱོང་བརྡར་སྤྲད་མཁན་ཛེ་ཀི་ཞུ་བས། My grandparents was sent by ངའི་སྤོ་ལགས་དེ་སྔ་ཨུ་རུ་སུ་དམར་པོའི་སྐབས་སུ་སའི་བེ་རི་ཡ་གི་ནང་དུ་རྒྱང་འབུད་བཏང་སྟེ་དཀའ་སྡུག་ཚད་མེད་མྱོང་མྱོང་ཡོད་པ་ཞིག་ཡིན་པས། ངས་ཡུ་ཁུན་གྱི་ནང་དུ་ཨུ་རུ་སུར་ཁ་གཏད་ཀྱི་དམག་ནང་དུ་མཉམ་ཞུགས་བྱེད་དགོས་དོན་ནི། ངའི་ནང་མིའི་ཆེད་དུ་དང་། ངའི་ཁྱིམ་མཚེས་རྒྱལ་ཁབ་ཚོ་ལ་ཨུ་རུ་སུའི་བཙན་འཛུལ་བསྐྱར་དུ་མི་ཡོང་བའི་ཆེད་དུ་ཡིན་ཞེས་གསུངས་ཡོད་པ་རེད། Just stop him here. ཡུ་ཁུན་གྱི་རྒྱལ་སྲུང་དྲུང་ཆེ་ཨོ་ལེ་ཤི་ཌེ་ན་ལོབ་ཀྱིས། ཕྱིའི་རྒྱལ་ཁབ་ཀྱི་དང་བླངས་དམག་ཞབས་པ་ཚོས་ཡུ་ཁུན་གྱི་ནང་དུ་ཨུ་རུ་སུའི་བཙན་འཛུལ་ལ་ཁ་གཏད་ཀྱི་དམག་ནང་དུ་མཉམ་ཞུགས་གནང་བ་དེས་ཕན་ནུས་ཆེན་པོ་ཞིག་ཡོང་གི་ཡོད་པ་ཡུ་ཁུན་གཞུང་ནས་ངོས་འཛིན་བྱེད་ཀྱི་ཡོད་ཅེས་འགྲེལ་བརྗོད་གནང་བ་དང་། ང་ཚོ་ཚང་མའི་དམིགས་ཡུལ་ནི་བཙན་འཛུལ་དང་དབང་ཆ་སྒེར་གཅོད་པར་ཁ་གཏད་གཅོག་རྒྱུ་དེ་ཡིན་ཞེས་གསུངས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ལ་རྟེན་གཞི་བྱས་ཡོད་པའི་བདེ་ལེགས་སྨན་ཁང་གི་གོ་སྒྲིག་འོག་ཏུ་ལྷོ་ཁོ་རེ་ཡ་ནས་སྙིང་ཁམས་ཆེད་ལས་ཀྱི་སྨན་པ་ཆེད་ཕེབས་ཀྱིས་བཞུགས་སྒར་ཁུལ་དུ་སྙིང་ནད་ཀྱི་དཀའ་ངལ་ཡོད་མཁན་བོད་པ་ཚོ་ལ་ཉིན་གྲངས་2ཀྱི་རིང་ལ་རིན་མེད་ཀྱི་ཐོག་ནས་བརྟག་དཔྱད་དང་སྨན་བཅོས་ལམ་སྟོན་གནང་ཡོད་པའི་སྐོར་ས་གནས་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ནས་ངོ་སྤྲོད་གནང་གི་རེད། སྙིང་འཕར་རྩིས་ཡག་པོ་འདུག་ཟེར། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བདེ་ལེགས་སྨན་ཁང་གི་གོ་སྒྲིག་འོག་ལྷོ་ཀོ་རི་ཡ་ནས་སྙིང་ཁམས་ཆེད་ལས་པ་གྲགས་ཅན་སྨན་པ་ཨིལ་སུའུ་ལི་ཞུ་བ་ཁོང་ཆེད་དུ་ཕེབས་ཏེ། བཞུགས་སྒར་ཁུལ་གྱི་རང་རེའི་སྤྱི་ཚོགས་ནང་སྙིང་ཁམས་ཀྱི་དཀའ་ངལ་ཡོད་མཁན་རྣམས་ལ་འདི་ཚེས་27དང་28བཅས་ཉིན་གྲངས་2རིང་རིན་མེད་བརྟག་དཔྱད་དང་སྨན་བཅོས་ལམ་སྟོན་གནང་བཞིན་འདུག། སྤྱིར་བཏང་སྙིང་བརྟག་དཔྱད་བྱས་དེ་ཚོའི་དུས་སུ་སྨན་ཁང་ཁག་ལ་སྒེར་པའི་སྨན་ཁང་ཁག་ལ་ཡང་བརྟག་དཔྱད་གནང་པ་ཡིན་ན། ཨི་ཀོ་ཊེསི་བྱས་པ་ཡིན་ན་སྒོར་མོ་5000་6000དེ་འདྲ་གནས་ཀྱི་རེད། འགའ་ཤས་དེ་ལས་ཆེ་ལེན་གྱི་རེད་བ། འདུག་སེ་རེད། ད་ད་རིང་ང་ཚོ་དེ་ལ་ཡ་འདུག་སེ་རིན་མེད་ཐོག་ནས་འདུག་སེ་ཞུ་ཡས་དེ་ཨེམ་ཆི་ཁོ་རང་གི་དེ་ང་ཚོ་ཅ་ལག་གོང་ཆེན་པོ་ཅིག་འདུག་སེ་རིན་མེད་ཐོག་ནས་གནང་། ཨ་ནི་ཁོ་རང་ཕེབས་པའི་ཞོར་ལ་ཡ་མི་མང་ཅིག་ཐུགས་ཕན་གསོས་ན་བསམ་བྱས་དེ་ཡིན། ད་ལྟའི་ཁོ་རང་བསྣམས་ཕེབས་པའི་འཕྲུལ་ཆས་དེ་ལ་ཡ་ཁྱད་ཆོས་དེ་ལ་ཡ་སྙིང་བརྟག་དཔྱད་བྱེད་ཡས་འདུག། ད་ག་ནང་བཞིན་ECGཟེར་བྱས་སྙིང་བརྟག་དཔྱད་བྱེད་ཡས་འཕྲུལ་ཆས་གཞན་དག་ཅིག་ཡོད་རེད། དེ་གས་འདུག། ད་ག་ནང་བཞིན་ཨལ་ཊ་སའུན་ཌི་བྱེད་ཡས་གས་འདུག། བྱས་ཙང་པོ་རོབ་མ་འདྲ་བ་གསུམ་འཕྲུལ་ཆས་གཅིག་གི་ནང་ལ་བརྒྱུད་བྱས་འདི་བྱས་འདུག། འདི་ལ་མ་གནས་ཆ་བཞག་པ་ཡིན་ནའི་གི་འབུམ་36དང་ཕྱེད་ཀ་གནས་ཀྱི་འདུག་རྒྱ་སྒོར་མོ། དེ་བཞིན་སྨན་པ་ཁོང་གི་ཉམས་མྱོང་དང་དམིགས་བསལ་སྙིང་ཁམས་བརྟག་དཔྱད་ཀྱི་འཕྲུལ་ཆས་ཨི་ཁོ་མེ་ཤིན་དེ་བཀོལ་སྤྱོད་བྱེད་སྟངས་སོགས་བདེ་ལེགས་སྨན་ཁང་གི་སྨན་པ་ཚོར་མཛུབ་ཁྲིད་གནང་གི་ཡོད་པ། སྙིང་གི་འབྲེལ་བའི་ན་ཚ་ཡོད་རྒྱུ་ག་འདྲ་ར་ཞིག་ཡོད་ནའི་ར་ཁོ་རང་ཚོ་ལ་ཨ་ནི་བརྟག་དཔྱད་བྱས་བྱས་ཨ་འདི་ནས་ཅིག་ན་ཚ་དང་འབྲེལ་བའི་ད་ཅིག་ཁོ་རང་སྨན་བཅོས་ག་རེ་བྱེད་དགོས་ཡོད་མེད། ད་ག་ནང་བཞིན་གྱི་བརྟག་དཔྱད་ད་ཨེགས་རེ་བྲང་ཁོག་གི་ཨེགས་རེ་རྒྱག་ཡ། ཨ་ནི་སྙིང་གི་ECGརྒྱག་ཡ། ད་ག་ནང་བཞིན་གྱི་ད་བརྟག་དཔྱད་ཡག་ག་ཅིག་ལབ་ན་ང་ཚོ་གི་ཨ་ནི་ཨི་ཀོ་ཀར་ཌི་ཡོ་གྷ་ར་ཕི་ལབ་ཡོད། སྙིང་གི་ཨ་ནི་དམིགས་བསལ་གྱི་གློག་པར་རྒྱག་ཡ་ཅིག་ཡོད་རེད། འོ་འདི་གི་ཨ་ནི་མཐུན་རྐྱེན་དེ་ཁོ་རང་གིས་ད་སྦྱར་བྱས་ཨ་ནི་མི་མང་ལ་ཨ་ནི་ཅིག་ན་ཚ་སྙིང་གི་འབྲེལ་བའི་གི་ད་དཀའ་ངལ་ཡོད་ཀྱི་འདི་ཚོ་ལ་འདི་ཐོག་ནས་བརྟག་དཔྱད་བྱས་བྱས། ད་ག་ནང་བཞིན་ཁོ་རང་གི་ནི་གང་ཐུབ་ཐུབ་ཅིག་ཨ་ནི་ང་ཚོ་ལ་འགྲེལ་བཤད་རྒྱག་ཡ་གི་ཐབས་ཤེས་བྱེད་ཀྱི་འདུག། ཨ་ནི་ད་ག་ནང་བཞིན་གྱི་ན་ཚ་འདིའི་སྐོར་ལ་ག་འདྲས་ཨ་ནི་ནད་པ་ལ་བརྟག་དཔྱད་བྱེད་དགོས་མིན་འདིའི་སྐོར་ལ་ཡང་ང་ཚོ་ལ་ཨ་ནི་ཏོག་ཙམ་བསླབ་བྱ་དང་ཅིག་ཁོ་རང་ཉམས་མྱོང་འདི་ང་ཚོ་ལ་ཨ་ནི་བཤད་དུས་ཙམ་ལ་ཨ་ནི་འདི་ང་ཚོ་གི་གང་ཐུབ་ཐུབ་ཅིག་སྦྱང་ཡའི་ཐབས་ཤེས་བྱས་བྱས། ཨ་ནི་མཇུག་མ་མ་འོངས་པ་ཨ་ནི་ནད་པ་དེ་འདྲ་སླེབས་དུས་ཙམ་པ་ལ་ཨ་ནི་ཁོ་རང་ཚོ་ལ་ཅིག་ང་ཚོ་ཡག་ག་ཨ་ནི་ཅིག་ཕན་ཐོགས་ཐུབ་ན་ལབ་ནས་དེ་འདྲའི་གི་བསམ་བློ་བྱུང་། དེ་དང་ཕྱོགས་མཚུངས་སྙིང་ཁམས་ཆེད་ལས་སྨན་པ་ཨིལ་སུའུ་ལི་ཁོང་རང་ངོས་ནས་ཀྱང་ད་རེས་བདེ་ལེགས་སྨན་ཁང་དུ་སྙིང་ཁམས་བརྟག་དཔྱད་ཀྱི་འཕྲུལ་ཆས་ཨི་ཁོ་མེ་ཤིན་འདི་ལྟ་བུ་ཞིག་ཞལ་འདེབས་སུ་འབུལ་རྒྱུ་བྱུང་བར་དགའ་བོ་བྱུང་བ་དང་། དམིགས་བསལ་དུ་ཁོང་རང་ཉིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཆོས་ཞུ་རྒྱུར་ཡང་སེ་བཅར་མཁན་ཞིག་གི་ངོས་ནས་སྐུ་མདུན་གྱིས་བཀའ་གནང་བ་གཞིར་བཟུང་རང་ངོས་ནས་ཀྱང་ནད་པར་བྱམས་སྙིང་རྗེའི་ཉམས་ལེན་གང་ཐུབ་ཞུ་གི་ཡོད་པ་གསུངས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ནས། དེ་རིང་གི་ང་ཚོའི་ཀུན་གླེང་གསར་འགྱུར་གྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་གོང་ལ་འཛམ་གླིང་གི་གསར་འགྱུར་ཕྱོགས་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། གཟའ་ལྷག་པའི་ཉིན་ལ་སྦའི་ཏན་འཛིན་སྐྱོང་གིས་ཐའེ་ཝན་ལ་ཨ་སྒོར་དུང་ཕྱུར་1དང་བྱེ་བ་8ཀྱི་རིན་གོང་གནས་པའི་འཐབ་འཁོན་འགོག་བྱེད་ཀྱི་འབར་མདེལ་བཙོང་རྒྱུའི་ཆོག་མཆན་གནང་འདུག། དེ་ནི་བདུན་ཕྲག་གོང་མའི་ནང་དུ་སྦའི་ཏན་མཆོག་གིས་ཨ་རིའི་ལོ་གསར་པའི་རྒྱལ་སྲུང་ཁྲིམས་གཞི་ལ་མཚན་རྟགས་བཀོད་ནས་ཁྲིམས་ལུགས་སུ་གཏན་འབེབས་གནང་བ་ལས་བྱེ་བྲག་ཏུ་དངོས་སུ་ལག་ལེན་བསྟར་བ་གསལ་ཤོས་དེ་ཆགས་ཡོད་པ་རེད། དེ་སྔ་སྤྱི་ཟླ་8པའི་ནང་དུ་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་མཆོག་ཐའེ་ཝན་ནང་དུ་གཟིགས་སྐོར་ཕེབས་གྲུབ་རྗེས། རྒྱ་ནག་དང་ཐའེ་ཝན་བར་གྱི་འབྲེལ་བ་ཛ་དྲག་ཆགས་ཡོད་པ་དང་བསྟུན་ནས། ཨ་རིའི་གཞུང་གིས་ད་ལོའི་སྤྱི་ཟླ་9པའི་ནང་དུ་ཐའེ་ཝན་ལ་ཨ་སྒོར་དུང་ཕྱུར་11གི་རིན་གོང་གནས་པའི་གོ་ལག་བཙོང་རྒྱུ་ལ་བཀའ་འཁྲོལ་ཐོབ་པ་དང་། དེ་ནི་ད་ཕན་སྦའི་ཏན་སྲིད་འཛིན་གོ་གནས་བཞེས་རིང་ལ་ཐའེ་ཝན་ལ་གོ་ལག་བཙོང་བ་གཞི་རྒྱ་ཆེ་ཤོས་དེ་ཆགས་ཏེ། ཨ་རི་ཡིས་ཐའེ་ཝན་ལ་ཁྱོན་མེ་ཤུགས་འཕུར་མདེལ་160ལྷག་ཙམ་ཅིག་བཙོང་ཡོད་པ་རེད། རྒྱ་ནག་གཞུང་གིས་ཕྱོགས་གཅིག་ནས་ཨ་རྒྱ་གཉིས་ཀྱི་འབྲེལ་ལམ་བཟང་ཕྱོགས་སུ་འགྱུར་ལྡོག་གཏོང་དགོས་པ་བརྗོད་ཀྱི་ཡོད་ཀྱང་། ཡང་ཕྱོགས་གཞན་ཞིག་ནས་ཐའེ་ཝན་ཉེ་འཁྲིས་སུ་དམག་སྦྱོང་གཞི་རྒྱ་ཆེན་པོ་བསྟུད་མར་བྱས་དང་བྱེད་མུས་ཡིན་པ་ལ། ཨ་རིའི་ཕྱོགས་ནས་རྒྱ་ནག་གིས་ཐའེ་ཝན་ལ་དམག་གི་སྡིགས་ར་བསྐུལ་བའི་ཐད་དོ་སྣང་ཤུགས་ཆེ་བྱེད་བཞིན་ཡོད་པ་བརྗོད་ཡོད། ཨུ་རུ་སུས་རེས་གཟའ་ཕུར་བུ་ཉིན་ལ་ཡུ་ཁུ་རེན་གྱི་རྒྱལ་ས་ཀིབ་དང་ཁར་ཁིབ་གྲོང་ཁྱེར་གཙོས་པའི་ས་ཁུལ་འགའ་ཤས་སུ་མེ་ཤུགས་འཕུར་མདེལ་ཉུང་མཐའ་ཡང་128་འཕེན་ཡོད་པ་ཡུ་ཁུ་རེན་གྱི་སྲིད་འཛིན་ཕྱག་རོགས་ཀྱིས་ཊུའི་ཊར་དྲ་ལམ་ཐོག་ལ་སྤེལ་འདུག་གཞན་ཡང་ཨུ་རུ་སུའི་གཞུང་གི་མགྲིན་ཚབ་པ་ཌེ་མི་ཊི་ཕེ་སི་ཁོབ་ཀྱིས་རེས་གཟའ་ཕུར་བུ་ཉིན་ལ་བརྗོད་དོན། སྲིད་འཛིན་ཕུ་ཏིན་དང་རྒྱ་ནག་དམར་ཤོག་འགོ་ཁྲིད་ཞི་ཅིན་ཕིང་གཉིས་དེ་རིང་རེས་གཟའ་པ་སངས་ཉིན་ལ་བརྙན་ལམ་བརྒྱུད་ནས་ཕྱོགས་གཉིས་བར་གྱི་འབྲེལ་ལམ་དང་ས་ཁུལ་ཁག་གི་བརྗོད་གཞི་སོགས་ཀྱི་ཐོག་ནས་གྲོས་མོལ་བྱ་རྒྱུ་ཡིན་པ་རེད་འདུག་ཐའི་ལེན་དང་ཁམ་བོ་ཌི་ཡ་ས་མཚམས་སུ་འཁེལ་ཡོད་པའི་རྒྱན་རྩེད་ས་གི་མགྲོན་ཁང་ཆེན་པོ་ཞིག་ལ་མེ་སྐྱོན་བྱུང་ནས་མི་16་གི་ཚེ་སྲོག་ཤོར་ཡོད་པ་དང་མི་བཅུ་གྲངས་འགའ་ཞིག་ལ་རྨས་སྐྱོན་བྱུང་འདུག་མེ་སྐྱོན་དེ་ནི་རེས་གཟའ་ལྷག་པའི་ཉིན་གྱི་དགོང་དྲོ་ཙམ་ལ་བྱུང་ཡོད་པ་དང་ཆུ་ཚོད་12་རིང་ལ་མེ་བསད་ཐུབ་མེད་པ་རེད། ད་ལྟ་ཐའི་ལེན་དང་ཁམ་བོ་ཌི་ཡ་རྒྱལ་ཁབ་གཉིས་ཀྱིས་གནས་དེ་ལ་མེ་གསོད་རུ་ཁག་མངགས་གཏོང་བྱས་ཡོད་པ་རེད། རྒྱན་རྩེད་རྒྱུ་དེ་ཐའི་ལེན་རྒྱལ་ཁབ་ནང་དུ་ཁྲིམས་འགལ་ཡིན་པས་ད་རིང་ཁམ་བོ་ཌི་ཡ་ས་མཚམས་སུ་ཡོད་པའི་རྒྱན་རྩེད་ཁང་དེ་ལ་ནམ་རྒྱུན་ཐའི་ལེན་ནས་ཡོང་མཁན་གྱི་མི་ཚོས་དགའ་པོ་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་ནིའུ་ཡོག་གི་མངའ་སྡེ་སྦ་ཧྥེ་ལོ་གྲོང་ཁྱེར་ནང་དུ་གངས་འཚུབ་ཆེན་པོ་བརྒྱབ་ནས་ཉུང་མཐའ་ཡང་མི་25་ལ་འཆི་སྐྱོན་བྱུང་འདུག་ཨེན་བྷི་སི་གསར་ཁང་གིས་གནས་ཚུལ་སྤེལ་གསལ་ལྟར་ན། གངས་འཚུབ་བརྒྱབ་པའི་རྐྱེན་ལས་ད་ཕན་ཨ་རིའི་ནང་དུ་ཁྱོན་མི་37་ལ་འཆི་སྐྱོན་བྱུང་ཡོད་པ་རེད། གཞན་ཡང་ས་གནས་ཀྱི་གནམ་ཐང་ལ་ཁ་བ་ཐོན་ཚད་ཨིན་ཆི་43་ཙམ་བབས་ནས་ཚེས་26་ཉིན་ལ་གནམ་ཐང་སྒོ་རྒྱག་དགོས་བྱུང་ཡོད་པའི་གནས་ཚུལ་ཐོན་འདུག་གངས་འཚུབ་དེ་ནི་བདུན་ཕྲག་གོང་མའི་གཟའ་པ་སངས་ཉིན་གྱི་དགོང་དྲོ་ཙམ་ལ་ནིའུ་ཡོག་གི་མངའ་སྡེ་ནས་འགོ་བཙུགས་པ་ཞིག་རེད། མཚམས་འདི་ནས་དེ་རིང་གི་ཀུན་གླེང་གསར་འགྱུར་གྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུ་གྲུབ་པ་ཡིན། གཤམ་འོག་གི་དྲ་རྒྱའི་ཁ་བྱང་བརྒྱུད་ནས་ང་ཚོའི་ཉིན་རེའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་ཆ་ཚང་གསན་གཟིགས་གནང་ཐུབ་ཀྱི་ཡོད། ལྷན་རྒྱས་ནས་གསན་གཟིགས་གནང་བར་ཐུགས་རྗེ་གནང་།